དེ་རིང་སྤྱི་ཟླ་12པའི་ཚེས་16ཉིན་གྱི་ཉིན་རྒྱབ་ཕྱག་ཚོད་2པའི་སྟེང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཁང་དུ། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་རྒྱ་གཞུང་གིས་ཁམས་རྫ་ཆུ་ཁར་གཏེར་ཁ་སྔོག་འདོན་དང་འབྲེལ་ནས་བོད་མི་80ཡས་མས་འཛིན་བཟུང་དང་ཁག་ཅིག་ད་དུང་བཀག་ཉར་འོག་ཡོད་པའི་གི་ཛ་དྲག་གནས་སྟངས་ཐད་ལ་ཡ་གཞུང་འབྲེལ་གྱི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་། ཐོག་མར་གནས་ཚུལ་བྱུང་བའི་སྐབས་སུ་ད་ང་ཚོས་གསར་འགོད་གསལ་བསྒྲགས་ཤིག་སྤེལ་ག་ཡང་ན་ག་རེ་བྱས་པ་ལ་དེ། ང་ཚོའི་དམིགས་ཡུལ་ད་ཁོང་རྣམ་པ་ཚོ་ད་རྫ་ཆུ་ཁ་བ་ས་གནས་ཡུལ་མིའི་དམིགས་ཡུལ་ལ་ཡང་གནས་ཚུལ་ཕྱི་ལོགས་ཅིག་བཏོན་པ་ཡིན་ན། ཨ་ནི་ཕ་ཡུལ་ལ་ཏོག་ཙམ་མི་མང་དམ་འཛིན་བྱེད་འདི་ལ་ཉེས་རྡུང་བཏང་ཡག་དང་འཛིན་བཟུང་བྱེད་ཡག་ཉུང་རུ་འགྲོ་ཡག་དང་། ཡང་བོད་ནང་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཡག་ལ་ཡག་རུ་འགྲོ་ཡག་དང་གཏེར་ཁ་སྔོག་འདོན་བཀག་འགོག་བྱེད་ཡག་ལ་ཕན་ཐོགས་ཡོང་གི་རེད་བསམ་ནས་འདུག་སེ་བྱས་ནས་དང་པོ་ཨ་ལས་ཕྱི་ལོགས་གསར་ཁང་ཆེན་པོ་ཞིག་ལ་སྤྲད། ཨ་ནི་དེ་ནས་གནས་ཚུལ་ཐོན་སོང་ན་ཨ་ནི་ལམ་སང་འཕྲལ་མ་ཉིད་དུ་ང་ཚོ་གསར་འགོད་གསལ་བསྒྲགས་ཤིག་སྤེལ་དགོས་བསམ་པ་རེད། ཨ་ནི་སྐབས་དེ་དུས་ཁོ་རང་ཚོ་ས་གནས་རང་གི་མི་ངན་གྱི་མི་གཅིག་འབྲེལ་མཐུད་པ་ཞིག་གསར་འགོད་གསལ་བསྒྲགས་ལ་ཡོང་ཡ་ཆེད་དེ་རེད། གདོང་སྟོན་ནས་ཡོང་ཡ་ཆགས་དེ་རེད། ཡིན་ནའི་དཀའ་ངལ་ཅིག་ག་རེ་བྱུང་ཡོད་ལབ་ན། ད་ཁ་སང་ཉེ་བའི་ཉི་མ་གཅིག་གཉིས་ནང་ལོགས་ལ་ཕ་གིའི་ཕ་ཡུལ་ལ་དམ་རུ་ཕྱིན་ནས། ཨ་ནི་ཁོ་རང་གི་ནང་མི་ཤོག་དེ་འདྲའི་ད་འབྲེལ་བ་ཡོད་ས་ལ་ཡང་ཁོ་ཚོས་ཁྱིམ་ཚང་རེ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 ་དམག་མི་ཡོང་བྱས། ཨ་ནི་ཞིབ་འཇུག་བྱས་ཡོང་དུས་ཨ་ནི་མར་གདོང་སྟོན་ནས་ཐོན་ཡ་དེ་ཏོག་ཙམ་ཧོབ་ཏུ་དཀའ་ངལ་ཆེན་པོ་འདྲ་ཆགས་བསྡད་སོང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ད་ད་ལྟ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ནས་སེམས་འཚབ་ཀྱིས་ད་གཞུང་འབྲེལ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་རེད། ད་ངས་གཙོ་བོ་ད་ལྟ་བཀའ་འདྲི་ཞུ་ཡས་དེ། སྤྱི་ཟླ་11པའི་ཚེས་5ནས་བྱས་བྱས་ད་ད་ལྟ་ཁམས་རྫ་ཆུ་ཁ་ལ་ཡ་གཏེར་ཁ་སྔོག་འདོན་དང་འབྲེལ་ནས་བོད་མི་80ཡས་མས་ཅིག་འཛིན་བཟུང་བྱས་པ་དང་ཁག་ཅིག་བཀག་ཉར་འོག་ལ་ཡ་ཡོད་པའི་གི་དེ་གའི་ནང་ལོགས་ནས་ད་ལྟའི་ཆ་ལ་ཡ་ད་ཅིག་གློད་གྲོལ་བཏང་ཟིན་པ་ཞུ་དགོས་རེད། ག་ཚོད་ཆགས་བསྡད་ཡོད་ན། ད་ནང་བཞིན་ཅིག་ད་དུང་བཀག་ཉར་འོག་ལ་ཡ་བོད་མི་ག་ཚོད་ཅིག་ལྷག་འདུག་འདི་སྒང་ལ་ཡ་ད་གནས་ཚུལ་གསར་ཤོས་དེ་ག་རེ་ཆགས་བསྡད་ཡོད་ན། ལགས་རེད། ད་ད་ལྟ་ང་ཚོ་གི་གནས་ཚུལ་ཤེས་ཡ་དང་ཨ་ནི་ད་ལྟ་ཁོ་རང་ཚོ་སྐུ་ཚབ་རྣམ་པ་ཚོས་ང་ཚོ་གནས་ཚུལ་ཕུལ་ཡ་ལ་བལྟས་པ་ཡིན་ན་ཐོག་མ་ཕྱི་ཟླ་11གི་ཚེས་པ་5ལ་གང་གནས་ཚུལ་དེ་བྱུང་། ཨ་ནི་དྲུག་ནས་ཟིན་ཡ་འགོ་བཙུགས་ཏེ་མི་80ཟིན་ཡོད་པ་དང་། ཨ་ནི་དེ་ནས་པར་རིས་ཤིག་ན་ཁ་སང་ཉེ་ཆར་ཕྱི་ཟླ་12གི་ཚེས་པ་1བར་དུ་ལ་མི་18གར་སོང་ཆ་མེད་ཆགས་བསྡད་ཤག་ད་ད་ལྟའི་ཆ་ལ་ད་དེ་རིང་ནས་དེ་རིང་གནས་ཚུལ་ཤེས་ཡ་བྱས་ན་མི་བདུན་ད་ལྟའི་ཆ་ལ་ག་རེ་ག་བ་ཡོད་མེད་ཤེས་ཀྱི་མི་འདུག་དེ་མ་ཡིན་པ་མང་ཆེ་བ་དེ་མ་ཁག་ཅིག་ནད་པ་ཆགས་ནས་གློད་པ་དང་ཁག་ཅིག་ཁོང་ཚོའི་མཚན་རྟགས་རྫུན་མ་རྒྱག་བཅུག་ནས་མར་གློད་པ་དེ་འདྲ་བྱུང་ཤག་དེ་ཡིན་དུས་ད་ལྟའི་ཆ་ལ་མི་བདུན་ཨ་ནི་གར་སོང་ཆ་མེད་ཆགས་བསྡད་ཤག་ཨ་ནི་དེ་ཙམ་མ་ཟད་ཁ་སང་Wall Street Journal དང་དེ་འདྲ་ནས་གནས་ཚུལ་ཐོན་པའི་དབང་གིས་ད་ལྟའི་ཆ་ལ་ཁྱིམ་ཚང་རེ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 ་ཡོང་བྱས་ཁོང་ཚོ་གི་གནས་ཚུལ་ག་འདྲ་ཕྱི་ལོགས་འགྲོ་དུས་ད་ནི་ཞིབ་འཇུག་བྱེད་བསྡད་པའི་གནས་ཚུལ་ཞིག་དཀའ་ངལ་ཞིག་ཆགས་བསྡད་ཤག་ལགས་སེ། ད་རྩ་བའི་གནས་ཚུལ་འདི་ཟླ་བ་གཅིག་སྔོན་ལ་ཡ་བྱུང་ཤག་ད་ཡིན་པ་ཡིན་ནའི་ད་རེས་གསར་འགོད་གསལ་བསྒྲགས་འདི་ཟླ་བ་གཅིག་གི་མཇུག་ལ་ཡ་གནང་བསྡད་ཡོད་དུས་འདི་ཡང་གཅིག་རྣམ་པ་ཚོས་ཀྱི་ད་རེས་གནང་དགོས་ཡ་གི་གནད་འགག་འདྲ་བོ་དང་གནས་ཚུལ་འདི་རྩ་བའི་རྣམ་པ་ཚོས་ཀྱི་བྱུང་ཁུངས་འདི་ག་ནས་ཆགས་བསྡད་འདི་ངོ་སྤྲོད་ཞིག་གནང་དང་། ལགས་རེད། ད་གནས་ཚུལ་དེ་ཐོག་མ་ཕྱི་ཟླ་11གི་ཚེས་པ་5ཙམ་ལ་བྱུང་། ཨ་ནི་ཉི་མ་གཅིག་རྗེས་ལ་འཕྲལ་དུ་ང་ཚོ་ལ་འབྲེལ་བ་བྱུང་སོང་། ཁོ་རང་ད་སྐུ་ཚབ་རྣམ་པ་གིས། དེ་དུས་ཨ་ནི་ང་ཚོས་ཀྱི་ད་གཞུང་འབྲེལ་གསར་འགོད་གསལ་བསྒྲགས་བྱེད་དགོས་ཡོད་ན་ག་རེ་བྱེད་དགོས་འདི་གྲོས་བསྡུར་བྱེད་པའི་སྐབས་སུ་ལ། ཨ་ནི་ཨ་ལས་སྔོན་ལ་ང་ཚོས་རྒྱལ་སྤྱི་གི་གསར་ཁང་ཅིག་ལ་སྤྲད་ཐུབ་པ་ཡིན་ན། ཨ་ནི་དེ་ཚེ་ཤུགས་རྐྱེན་ཆེ་བ་མི་ཡོང་བ་བསམ་དེ་འདྲ་གི་བྱས། ཨ་ནི་དེ་གནས་ཚུལ་ཐོན་སོང་ན་ཨ་ནི་གནས་ཚུལ་ཐོན་མ་ཐག་ཏུ་ང་ཚོས་ཀྱི་གཞུང་འབྲེལ་གསལ་བསྒྲགས་བྱས་ན། ཨ་ནི་གཉིས་གནས་ཚུལ་ཆེན་པོ་གཉིས་མཉམ་དུ་རུབ་ཡག་པོ་བྱུང་ས་རེད་ཟེར་ནས། ཨ་ནི་ང་ཚོས་ཕྱི་ལོགས་ལ་འབྲེལ་བ་བྱས་ཏེ་སྐབས་དེ་དུས་Wall Street Journal ལ་ད་ང་ཚོ་བདེ་སྲུང་གི་བརྒྱུད་ནས་ཕར་འབྲེལ་བ་བྱེད་ཐུབ་པ་བྱུང་རེད། དེ་ཡིན་ནའི་Wall Street Journal གིས་ད་དུས་ཚོད་ཞིག་འགོར་སོང་། ཉི་མ་25ཙམ་འགོར་རེད། གང་ཡིན་ཟེར་ན་ཁོང་ཚོ་ཡང་ལས་སླ་པོ་མི་འདུག་ཁོང་ཚོས་ཀྱི་བརྒྱུད་རིམ་མང་པོ་ཞིག་འགྲོ་དགོས་དུས་ཨ་ནི་ཁོང་ཚོ་བོད་ཀྱི་པེ་ཅིང་ལ་ཡོད་པའི་གི་ཁོ་རང་ཚོ་འབྲེལ་མཐུད་པ་གི་ཡོད་མ་གནས་ཚུལ་དེ་ལ་ཁོང་ཚོས་ཏག་ཏག་རེད་འདུག་མི་འདུག་ཏག་དེ་འདྲ་བྱེད་དགོས་ཀྱི་འདུག་ཨ་ནི་ཁོང་ཚོས་ཡང་རྒྱ་ནག་གཞུང་ལ་སྐད་ཆ་དྲི་དགོས་འདུག་ཁྱེད་རང་ཚོ་བསམ་ཚུལ་ག་རེ་ཡོད། འོ་དེ་འདྲ་བྱས་ནས་ཏོག་ཙམ་འགོར་སོང་། དེ་ཁ་ཚིག་ད་གནས་ཚུལ་ཐོན་ཚར་བའི་རྗེས་ལ་ཨ་ནི་ང་ཚོས་ད་གསར་འགོད་གསལ་བསྒྲགས་ཤིག་ཚོགས་དགོས་བསམ་འདུག་དེ་དེ་བར་དུ་དེ་ལ་ང་ཚོ་དེ་ནོ་བེལ་གཟེངས་རྟགས་དང་དེ་འདྲ་ཞིག་མང་པོ་ཚོགས་ནས་དེ་འདྲ་ཞིག་ལྷག་བསྡད་པ་རེད། ཨ་ནི་ད་ལྟ་ང་ཚོ་དེ་སྔོན་རྩིས་འགྲོ་དེ་ཞིག་འགྲོ་བཞིན་པ་ར་དེ་འདྲ་ཆགས་ཏེ། ཡིན་ན་ཡང་ད་ཡང་མགྱོགས་པ་ཞིག་ཚོགས་མ་བཞག་ན་གནས་ཚུལ་དེ་ཁོ་ཤུགས་མཉམ་དུ་གསར་ཁང་ཁག་ཅིག་འདི་དེ་རིང་དེ་ཁ་ཉིན་སང་ཉིན་བཏོན་བསྡད་ན་ཡིན་ན་གནས་ཚུལ་ཤུགས་ཆེན་པོ་ཆགས་ཀྱི་མི་འདུག་དེབ་དེ་མཉམ་དུ་ཚང་མ་གཅིག་བཏོན་སོང་ན་ཤུགས་ཆེན་པོ་ཞིག་ཆགས་ཀྱི་རེད་བསམ་ནས། ཨ་ནི་ཁོ་རང་ཚོ་འབྲེལ་མཐུད་པ་རྣམ་པ་ཚོས་རེ་བ་བརྒྱབ་པ་ནང་བཞིན་དེ་རིང་ཛ་དྲག་སྐོང་བཞག་པ་ཆགས་བསྡད་ཡོད། ཙང་ང་མཐའ་མ་དེ་ལ་ཡ་ད་ད་རེས་རྣམ་པ་ཚོས་ཀྱི་གཞུང་འབྲེལ་གསར་འགོད་ལྷན་ཚོགས་འདིའི་བརྒྱུད་ནས་རྣམ་པ་ཚོས་ཀྱི་འབོད་སྒྲ་ཞུ་ལ་དགོས་འདུན་གཙོ་བོ་ག་རེ་ཡིན་ན་ཐོན་འདུག་ད་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལ་ཨ་ནི་ཞི་བའི་གི་ཐོག་ནས་དངོས་གནས་དོན་དང་ལྡན་པའི་ཐོག་ནས་ཁོར་ཡུག་སྲུང་སྐྱོབ་བྱེད་མཁན་དང་ཨ་ནི་ཡུལ་སྲོལ་གོམས་གཤིས་སྲུང་སྐྱོབ་བྱེད་མཁན་བོད་པ་ཚོ་ཨ་ནི་གཅར་རྡུང་བྱས་བཞག་པ་ཚང་མ་ལ་སྨན་བཅོས་བྱེད་དགོས་ཀྱི་རེད་ལ། འཛིན་བཟུང་བྱས་པ་ཚང་མ་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་ཀྱི་རེད་ལ། ཨ་ནི་གཏེར་ཁ་སྔོག་འདོན་དེ་འཕྲལ་མ་ཉིད་དུ་བཀག་དགོས་ཀྱི་ཟེར་ཡ་དེ་ང་ཚོས་འབོད་ཀྱི་ཡིན། ལགས་སེ། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ག་རེ་ཡོད་ན། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དངོས་གནས་དྲང་གནས་འགྲོ་བ་མིའི་ཐོབ་ཐང་ལ་བརྩི་ཐང་ཞིག་དང་། ཨ་ནི་ཁྲིམས་དང་སྒྲིག་གཞི་ལ་བརྩི་ཐང་ཞིག་དང་། ཨ་ནི་ཁོར་ཡུག་སྲུང་སྐྱོབ་དངོས་གནས་བརྩི་ཐང་ཞིག་ཡོད་པ་ཡིན་ན། འདི་ད་ལྟའི་ཆ་ལ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་རེད། ཁོར་ཡུག་སྲུང་སྐྱོབ་ལ་རྡོག་རོལ་བཏང་གི་ཡོད་རེད། ཡུལ་སྲོལ་གོམས་གཤིས་ལ་རྡོག་རོལ་བཏང་གི་ཡོད་རེད། ད་ལྟའི་ཆ་ལ་མི་བདུན་གར་སོང་ཆ་མེད་གྱུར་པའི་གནད་དོན་ཆགས་བསྡད་ཡོད་དེ། ཨ་ནི་དེ་ལ་དོ་སྣང་ཞིག་སྤྲད་བྱས་རྒྱ་ནག་གཞུང་ལ་ཤུགས་རྐྱེན་ཞིག་སྤྲད་དགོས་ཀྱི་རེད་ཞུ་ཡ་དེ་ཡིན། གཞི་རྩའི་འདི་ལོའི་སྤྱི་ཟླ་11པའི་ཚེས་5ཉིན་གྱི་ཉིན་རྒྱབ་ཆུ་ཚོད་3པ་ཡོལ་ཙམ་ལ་བོད་རྫ་ཆུ་ཁའི་ཀ་ཤི་སྡེ་བའི་གསེར་ཁོག་ཞེས་པའི་ས་ཆ་དེར་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་བཞིན་པ་ཡུལ་མི་ཚོས་མཐོང་ནས་གཏེར་ཁ་སྔོག་འདོན་བཀག་འགོག་བྱས་སྟབས། ཕྱི་ཚེས་6ཉིན་གྱི་དགོང་དྲོ་ཆུ་ཚོད་6དང་སྐར་མ་50ཙམ་ནས་རྒྱ་གཞུང་གིས་ཀ་ཤི་སྡེ་བའི་ཡུལ་མི་འཛིན་བཟུང་བྱེད་འགོ་བརྩམས་ནས་ཁྱོན་མི་གྲངས་80ཡས་མས་འཛིན་བཟུང་དང་མི་མང་པོ་ཞིག་བཀག་ཉར་འོག་བཅུག་ཡོད་པའི་ཁྲོད་མི་འགའ་ཞིག་ནད་པ་ཆགས་ནས་གློད་གྲོལ་བཏང་བ་དང་འགའ་ཞིག་ལ་རྗེས་ཕྱོགས་གཏེར་ཁ་སྔོག་འདོན་བཀག་འགོག་མི་བྱེད་པ། གནས་ཚུལ་ཕྱི་ཕྱོགས་སུ་མི་གཏོང་བའི་ཁས་ལེན་དམ་བཅའ་བཞག་བཅུག་ནས་གློད་གྲོལ་བཏང་ཡང་མི་གྲངས་18གར་སོང་ཆ་མེད་དུ་གྱུར་རྗེས། ད་ལྟའི་ཆར་གསར་དུ་ཤེས་རྟོགས་བྱུང་བའི་གནས་ཚུལ་ནང་རྒྱ་གཞུང་གིས་སྤྱི་ཟླ་11པའི་ནང་འཛིན་བཟུང་བྱས་པའི་ཡུལ་མི་དེ་དག་ལས་མི་བདུན་གར་སོང་ཆ་མེད་དུ་གྱུར་བ་དང་། ས་གནས་དེར་གསར་འགོད་པ་འབྱོར་སྐབས་གཞུང་གི་བཀའ་མངགས་ཡོད་པའི་མི་མ་གཏོགས་གཞན་སུས་ཀྱང་སྐད་ཆ་བཤད་མི་ཆོག་པ་བཟོས་འདུག་ལ། ད་དུང་ཁྱིམ་ཚང་མང་པོ་ཞིག་གི་ཁྱིམ་དུ་བརྙན་མིག་དང་སྒྲ་འཇུག་འཕྲུལ་ཆས་སོགས་བཞག་ནས་ནང་མིའི་སྐད་ཆར་གསང་ཉན་དང་ཁོང་ཚོའི་འགྲོ་འདུག་རང་དབང་ལ་དམ་དྲག་བྱེད་བཞིན་ཡོད་པ་རེད་འདུག།